ཧེ་ལོ། ལྷན་རྒྱས་ཚང་མ་ལ་ཅེ། ཅེ་པ་དང་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་ད་ང་ཚོ་མའི་སོར་གྱི་ཉི་མ་གསུམ་པ་དུ་ཆགས་འགྲོ་འདུག་ཨ། ཨ་ནི་ད་ལྟ་དུས་ཚོད་ལ་ཞོགས་ཀའི་ཆུ་ཚོད་8་ཕྱེད་ཀ་འགྲོ་རེད་ཤག་ཨ་ནི་རྨོ་མོ་ཕ་སྨན་ཁང་ལ་ཡོད་ད། པ་པ་འདི་བི་ལེཇ་གི་ཨོ་ཊོ་བི་ལེཇ་ད། ད་དེ་ངས་འདི་ནང་ལ་ཁ་ལག་ད་འདིའི་ནང་ལོགས་ལ་ཁ་ལག་ཡོད་རེད། ད་སྙིང་རྗེ་བསྟན་སྒྲོལ་དཀར་གྱི་ཁ་ལག་བཟོ་འཇོག་ཞོགས་ཀའི་བསྟན་སྒྲོལ་དཀར་དང་ཁ་སང་ཉིན་ཞོགས་སྔ་པོ་ལངས་ར་ཁ་ལག་བཟོ་འཇོག कितना हो गया? 70. ལགས་སོ། ད་དེ་ནས་ང་ལས་ད་དེ་ཊ་རེ་ཕིག་ཀོ་རོ་སི་བྱེད་དགོས་རེད། དེ་ནས་ད་དེ་ཡེ་ཤེས་སྨན་ཁང་། ད་དེ་ནང་ལོགས་འགྲོ་ར། དེ་པེ་ཤེན་ཊ་ག་ཅིག་ཨེ་ཊེན་ཌར་ག་ཅིག་ཕར་དུ་སྐྱོད་དགོས་རེད་དོ། ཨོ་ཁེ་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 ཨོ་ཁེ། དེ་ནས་འཇུ་ལ་འོར་ད་ཁོང་ཚོ་ད། འདི་དཀྱིལ་མ་འགྲོ་ར་སྐད་ལམ་སང་སྐད་རྒྱག་འདི་དཀྱིལ་མ་ལ་མོ་ཊ་ད་དེ་འགྲོ་ས་ལ། ཁ་ཚིག་འདི་འདྲེར་ང་གཉིས་མཚམས་མང་པོ་སྐད་རྒྱག་ཚར་དེ་ནས་དོ། འདི་ཡིན་ད་འདི་བཏོན་འགྲོ་འོ་དོ། ནང་ལོགས་ལ་ལིཕ་ན་ཡར་མར་འགྲོ་དུས་ཙམ་པ་ལ་འོ་ལ་སེ་ཀུ་རི་ཊི་གར་དེ་ཡོད་དོ། ཁོང་ཚོ་གི་དོ། མཚམས་མཚམས་སྐད་ཆ་དྲིས་འདུག་ར། མཚམས་མཚམས་སྐད་ཆ་དྲིས་ཀྱི་མི་འདུག་ར། ཨ་ནི་སྐད་ཆ་དྲིས་ན་འདི་བཏོན་རེད་བྱས་ཏེ། ལགས་སོ། ད་དེ་ད་ལྟ་ལིཕ་སྒུག་བསྡད་ཡོད། ད་ནམ་པ་ལྔ་པ་ནས་མར་སླེབས་དོ། ད་དེ་མར་སླེབས་ར། ཨ་ནི་ད་དེ་ནས་ཡར་འཁྱེར་འགྲོ་ཁོ་ཚོ་ད། ད་དེ་སྒུག་བསྡད་དོ། དེ་ལ་ལིཕ་གསུམ་འདུག་ད་ར། ཨ་ནི་ཁོ་ཚོ་གཅིག་གཅིག་གཅིག་ཨོ་པ་རེ་ཊི་བྱེད་ཀྱི། འདི་ཆུ་ཚོད་ག་ཚོད་ནས་གཅིག་བྱེད་ཀྱི་འདུག་ར། ཨ་ནི་དེ་རྗེས་ལ་ཨ་ནི་ལིཕ་གཞན་པ་ཨོ་པ་རེ་ཊི་བྱེད་ཀྱི་ཨེ་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་ཁོ་ཚོ་གི་དོ། ད་དེ་ན་འདི་ལ་སྒུག་བསྡད། དེ་ན་དེ་ནམ་བར་ག་ཚོད་རེ་སླེབས་ས་ཤག་བཞི་པ་རེ་སླེབས་ས་ཤག་དོ། བཞི་པ་གཉིས་གསུམ་པ་གཉིས་པ་ཨ་ནི་དང་པོ་སླེབས་ར། ཨ་ནི་དེ་ནས་ཡར་འགྲོ་ཡ་དེ་ན་དོ། ད་དེ་ང་ཚོ་དེ་ད་དེ་སི་པེ་ཤལ་ཝར་ལས་དོ། དེ་རེད་ད། ཨ་ནི་འདུག་བྱས་ར། དེ་569། ཨ་ནི་ང་ཚོ་དེ་ནས་ཐར་ད། ང་ཚོ་ཕ་གི་དེར་573། དེ་རེད། 573། Good morning. རྨོ་མོ། Good morning. སྙིང་རྗེ། འདྲེར་ད་གཉིས་ཀ་ག་འདྲ་དེ་ཁ་ལ་སི་ཌོག་ཊར་སླེབས་སོང་། དེ་རྨོ་མོ་ཉལ་ས་དེ་རེད་ད། དེ། འོག་འགྲོ་ཡིན་པས་རྨོ། དེ་ནི་མ་འགྲོ་ཡིན་པས། ཕྱི་ལོགས་སུ་འགྲོ་བཅུག་མ་རེད་ད། ཁོང་ཚོ་འགྲོ་བར་བཅུག་དང་གོམ་པ་གཅིག་ང་ཚོ་ཡར་སླེབས་ང་ཚོ་སྐད་ཤུགས་མ་རྒྱག་སོང་ང་། ཡ་ད་བྷི་རེག་ཕ་སི་ཁྱེར་བྷི་རེག་ཕ་སི་ཟ་ལོ་མོ། སེང་གོ་སེང་པས་གོ་སྨན་ཁང་ང་ཅི། སྨན་ཁང་ཁ་ལག་ག་རེ་བྱེད་དེ་ཆོག་གི། ཨ་ལེ། ད་ངས་ཁྱེར་འདུག་ད་ནི་བག་ལེབ་དང་དེ། ཨམ་ཉོ་ད། ཨམ་སྒོར་མོ་80་དེ་རྐང་བཞི་རག་ས། རུས་པར་དང་པོ་གཅིག་ཟས་རག་ས། དེ་ནི་ཚང་མ་ ཚང་མ་རུས་ས་དེ། ཆ་ཆ་ཟས་རག་ས། ཨ་ནི་མོ། ད་དེ་རིང་འགྲོ་ཡ་ར། ད་འགྲོ་ཡིན་ནི་ཞིག་རོ་སྐད་ཆ་དྲིས་ལ་ནའི་དེ་ལ་ད་ལྟ་གཅིག་གང་ནའི་འདུག་ལ་ནའི་གི་འདུག་མ་ནའི་ལ་སྟེ། གཅིག་ནའི་ལ། कुछ भी नहीं ར་མོ། ཁོ། ཨིན་གེ། རྒྱུ་ཆ་ལོས་དང་མོ་དེ་རིང་ཐོག་རྒྱུ་ཆ་ལོས་དང་། ཕུག་པ་རྒྱུ་ཆ་ལོས་དང་སྒེའུ་ཁུང་པ་རྒྱུ་ཆ་ལོས་ནས་ཤོད། ཨིན་དི། ད་ཚུར་ཤོད་རྒྱུ་ཆ་ལོས་ནས་ཤོད། འདི། ད་མོ་མོ་ཨིན་ཇིན་ཨོའིལ་བླུགས་ས་ར་མོ་མོ། སྦག་སྦག་ལ་ཨིན་ཇིན་ཨོའིལ་བླུགས་ས་ར་མོ་མོ། ཨིན་ཇིན་ཨོའིལ། རྒྱུ་རུང་ཀུན་དང་ཡང་རྒྱུ་དུ་བླུགས་ར་མོ་མོ། ཡག་དུ་བླུགས་ར། ཡ་ད་བྷི་རེག་ཕ་སི་ཟ་འོ་ར། ང་ཟ་མེད་ཁ་ཁ་ཞིག་སྙིང་རྗེ་བསྟན་སྒྲོལ་ཁོ་གཉིས་ཞོགས་སྔ་པོ་ལངས་བཟོས་སོ་ཡ། བསྟན་སྒྲོལ་སྐལ་བཟང་སྔ་པོ་ལངས་པགས་རྩིས་ཀྱི་འདི་ལ་བསྟན་སྒྲོལ་བ་ལངས། བསྟན་སྒྲོལ་བ་བག་ལེབ་བཟོས། ཨ་ནི་སྒོ་ང་བཙོས་ཇ་བཟོས་ཆང་ས་བྱས་ཟེར་གི་སྙིང་རྗེ། དེ་ང་ཚོ་ཨིམ་པྲོ་ཝའི་སི་དེར་ད་སང་སྨན་ཁང་དུ་ཡང་ཚོགས་མང་པོ་ཡོད་ར། འོང་འདི་གི་ལོ། བསང་དང་བསང་ག་འདྲ་བཏང་ཞིག་ལ་ངས་བསང་གུ་འདྲ་ཟེར་ད། ད་དེ་བསང་དང་ཞོགས་ཀའི་མོག་མོག་དང་འབྲས་གཉིས་ཀ་བསང་བདུག་ར། སྨན་ཁང་ནང་འདུག་ཟིན་ཏིས་བདུག་བཞག་ར་དྲི་མ་ཡག་པོ་འགྲོ་འདུག་ད་དེ་གི། ག་འདྲ་དེ། ད་དེ་འདུག་བྱས་ར། ད་དེ། འབྲས་དང་མོག་མོག་ཁོ་གཉིས་ད་དང་པོ་བྷི་རེག་ཕ་སི་ཟ་གི་མེད་ས་ཇ་བཏུང་དེ་བྱས་ཡིན་ན་ཟིན་འབྲས་བིས་ཀུཊ་ཟ་ཡ་ར་ད། བིས་ཀུཊ་དེ་སྙིང་རྗེ་བསྟན་འགྲོ་བ་ཀུ་ཅོར་ད་ངས་བིས་ཀུཊ་ཁ་ཅིག་བསྐུར་ཡིན་ན་འདི། འདི་ཟ་གི་ས་ཨ་ཅག་ཟ་གི་རེད་ལ་ས་ད་སྙིང་རྗེ། དེ། ཇ་དེ་འདི་བསྟན་འགྲོ་བ་ཞོགས་ཀའི་ཇ་འདི་གང་བཟོས་སོ་ཇ་དམ་ཆེ་ད། གང་བཟོས་དེ། གཞན་པ་ང་གཉིས་དེ། འདི་ལ་ཁ་ལག་ད་ཁྱེར་ཡོད་རེད། ངས་བག་ལེབ་དང་ཆང་ས་ཁྱེར་ཡོད་རེད། སྙིང་རྗེ་བསྟན་འགྲོ་བ་ཞོགས་ཀའི་ཞོགས་ཀའི་བཟོས་ད། ཨ་ནི་ནང་གཉིད་ཡག་པོ་ཤོར་ཟེར་མོ་མོ། འདིར་གཉིད་ཡག་པོ་ཤོར་ཟེར། མཚན་གྱི་མ་གཉིད་ཚེ་ར་ང་ག་དུ་ཉལ་གི་འདུག་མི་ལྟ་ཡི་དེ་ཤི། སྙིང་རྗེ། མ་ནི་བྱས་པ་འོ་ཤི། ཨ་ནི་ཚ་ནང་འདི་ལས་ཟེར་ཨམ་ཆི་ལ་ལས་ཟེར་ཨམ་ཆི། ས་ཅི་ལ་ཉག་ཚ་ཟེར་ཅི་ལས་མ། འདི་ལས་ད་ན་ཚ་ཅི་ཡང་ཡོད་མ་རེད། འདི་ཡིན་ལ་ཁོང་ཚོ་ལས་མ་རེད། ད་ཁ་ཉི་མ་དང་པོ་ད་ཁོང་ཚོ་ན་ཚ་འགྲོ་ཡོད་རེད་འགྲོ་བསམ་ར་འདྲ། ན་གོ་རེད་བསམ་ད། ཡིན་ན་ཡག་པོ་འདུག་གས་དེ་ལ་ཀེར་ཡག་པོ་བྱེད་འདུག་ཏག་ཏག་དཔེ་ཡག་པོ་བྱེད་འདུག་ང་མ་ལ་ལང་ལ་ར་མུ་ད་དེ་ན་ང་ཉག་དེ་ན་ནི་མ་འགྲིག་ར། ལང་ཡ་ནས་ཤིན་དེ་ནི་ལང་ནས་ཀ་པ་ཀ་པ་ཀ་པ་དེ་དེ་ཡ་ཤིན། ཞོ་ང་ལང་ཞོ་ཡ་ཡ་ཉ་ལང་། འདི་ལྟར་རེད། ད་བཏང་མ་རེད། ད་དེ་ན་ཡན་ཆོད་རྨོ་མོ་ང་གཉིས་བརྟག་དཔྱད་ཅིག་བྱེད་འོ། ད་བྱེད་མེད། མདང་དགོང་བརྟག་དཔྱད་བྱས་ཡིན་པ་མོ་དེ། གང་གོ། འོ་འདི་རེད་འོ་འདི་རེད། བརྟག་དཔྱད་དེ་གཅིག་བྱེད་འོ་མོ་འདི་ག་ད་མདང་དགོང་བྱས་ཡིན་པ་འདི་ད་གཅིག་པ་གཅིག་པ་འགྲོ་རེད་འདྲ་བོ་འདྲ་བོ་རེད། ཡ་ཡ་ད་དེ་ཕྱི་ལ་བྷི་རེག་ཕ་སི་ཟ་འོ་ར། ད་དེ། སུ། ཨ་ཅག་སུ། ཡན་རུ་མ་ལས་སེ། འཇམ་ཨ། སུ་ལོག་ར་ཨ་ཅག་ཨ་ཅག་ཇེ་ཨིན་སི་ཊ་གྷ་རམ་ན་ཨ་ཅག་ཞག་ཅག་ཅིག་སབ་སི་ཀ་རའིབ་པ་རེད་ཤག་ཨ་ལེ། ད་དེ་ད་ད་ན་བྷི་རེག་ཕ་སི་ཤི་ནི་ཟ་བར་ཆུ་ཚོད་11་ཟིན་འགྲོ་འདུག་ར། ད་ཤི་ནི་ཨམ་ཆི་ལས་སོ་ཡ་འོང་འདི་གི། རྨོ་མོ་ལ་དེ་སྙིང་རྗེ་ང་དེ་མཐོང་མ་སོང་གི་བསྟན་འགྲོ་བར་ཞོགས་ཀི་འདི་བཟོས་འདུག་ཡ། ཨོས་ཨོས་ཐུག་པ་བསྐོལ་འདུག་ཡ། ང་མཐོང་མ་སོང་གི་དེ། སྙིང་རྗེ། བསྟན་འགྲོ་ག་རྨོ་མོ་ཐབས་ཤེས་རེད་ད་ར། རྨོ་མོ་ཡོད་ན་མེད་ན་ཅིག་རེད་ད་ལག་པ། རེད་རེད། འབྲས་དེ། གོང་བ་བྱས་ཨ་ནི་སོ་ཡ་བིན་ག་ཅིག་སབ་ཇི་བྱས་ར། ཞིམ་པོ་ཟེར་དོ། གང་རེད། ཨ་འདི་བག་ལེབ། སོ་ཡ་བིན་ཤ་རྫུན་མ་ཅིག་ཡོད་མོ། དེ་ཚོ་ཟ་བར་མོ་དེ་ཚོ་གཟུགས་པོ་ལ་ཡག་པོ་ཕན་གི་རེད་དོ། ཡང་མོ་ཟེར་མ་རེད། ཡ་ཡ་ད་དེ་ན་རྨོ་མོ་དེ་ན་ལཱ་སི་ད་འདི་བྱས་ར་འདྲེ་ཊེ་སི་ཅིག་བྱས་འདྲ་སོ། ཊེ་སི་ཅིག་བྱས་ཨ་ནི་དེ་རིང་ང་ཚོ་འདྲི་བྱ་རེད་ལ་སོང་། རྨོ་མོ་ཕིཊ་ཨེན་ཕའིན་རེད་བྱས་ཏེ། ར་རྨོ་མོ། ང་ཕིཊ་ཡིན་ལ། ང་ཅ་ཅི་དང་དེ་ཅ་ན་འདིར་ཁོ་གཉིས་ཀྱིས་ང་ཕིཊ་ཤོག་ཡ། ལ་མི་ད། རྨོ་མོ་བདེ་བོ་ཡིན་པས་ལ་སོ་མི་དེ་ཚོ་ང་བདེ་བོ་ཡིན་ལ། ལགས་སོ། ཨ་ནི་ད་ད་ལྟ་ད་ཆུ་ཚོད་2་པ་འགྲོ་ཟིན་འགྲོ་འདུག་ར། ཨ་ནི་ད་ནི་རྨོ་མོ་ལ་ལཱ་སི་ཊི་ཅེག་ཨབ་བྱས་འདུག་ར། ཨ་ནི་ང་ཚོའི་བཙོག་པ་ཤོར་ས་གི་བཙོག་ལམ་བྱོས་ར། འདི་ནས་ཁོ་ཚོ་གིས་ད་ཁྲག་འགྲོ་བིག་དེང་རེ་དེང་རེ་མི་འདུག་ཅིག་ག་འདྲས་འགྲོ་ཅིག་ཧ་གོ་ཡ་ཆེད་ད་ཅེག་འགྲོ་བྱས་སོ། འདི་བི་ཚ་སོ་ར། ད་ད་ལྟ་རྨོ་མོ་ཁ་ལག་དེ་ཟ། ཨ་ནི་ཕལ་ཆེར་ཕལ་ཆེར་ད་དེ་རིང་ད་ནི་ཏིས་རྗེས་ལ་ད་དེ་རིང་འདུག་ཟིན་ནས་སྨན་ཁང་ནས་མར་ཌི་ཅར་ཇི་བཏང་ཡ་རེད་ཟེར་ར། ད་ཌི་ཅར་ཇི་མ་བཏང་གོང་ལ་ད་ར་དེ་རིང་ག་ཅིག་དེ་ཉིན་གུང་ཁ་ལག་ཨ་འདྲས་འགྲོ་ཅིག་འདུག་ར། ད་ཁ་ལག་ཟ་ཡ་རེད། ནམ་རྒྱུན་ནས་ཊི་ཕིན་ཡོད་མ་རེད། ད་དེ་རིང་ཊི་ཕིན་འགྲོ་ཁྱེར་ལས་ཤོག་ཁོང་ཚོ་གི་འདུག་དང་པོ་ཁ་ལག་གང་ཚ་བཀྲམ་རེད་མ་འདུག་བཀྲམ་ར་ག་རེ་ག་རེ་ཧ་གོ་ར། ག་རེ་ཤ། དེ་བྱས། འདི་ག་རེ་ཤ་འདི་ལ། ཨ་མ་འབྲས་ཤ། འདི་འབྲས་ཤ་ད། མི་གཉིས་ཀ་ཁས་ལེན་ཟེར་མཁན་འདི་སམ་བར་ཤ་ད། སྟོན་ད། སྟོན་ད་འབྲས་ཁ་ཤས་པས་ད། འདི་དང་མཉམ་དུ་བསྟན་ཟེར་ག་རེ། ང་དང་ང་རེ་མཉམ་དུ་བསྟན། སམ་བར་བྱས་ར། དང་པོ་རྒྱ་གར་དེ་ང་ལ་དགོས་ཡ་ལ་ཟེར་ད། འདི་ག་རེ་ཤ་འདྲེ། བན་གོ་པི་འགྲོ་དང་ཨ་འདྲེ་འགྲོ་སབ་ཇི་འགྲོ་གཅིག་འདུག་ར། འདི་ར་སི་རེད་ཁ་ར་གཅིག་རྒྱ་ལག་དང་ཁྱོད་ལོ་ལ་འགྲོ་རྒྱུ་དང་ར་སི་རེད་ཁ་ར་གཅིག་ལག་དང་འདི་ཡིན་ཟེར། ར་སམ། ར་སམ་ཨ། ར་སམ་རེད་ཧ་རེད། ར་སམ་ལས་ཅིག་ལབ་ད་འདིར། རྨོ་མོ་འདི་ཁ་པེ་ད་རྨོ་མོ་འདི་ག་རེ་ཟེར་ན། འདི་རེད། འདི་ཨ་ལེ། འདི་བི་འདྲེ་རེད་དེ་རིང་འདྲེ་གཉིས་འདུག་ག་ཁྱེད་རང་མཉམ་དུ་ཟ་འདུག་ཨ་ནི་མཉམ་དུ་ད་ད་འདྲ་དེ། ཁྱི་ར་དེ་འདྲ་རྐང་གཉིས་སྤྲོ་གཅིག་བླུགས་ཤིག་ར། དེ། ཨ་ནི་འདི་རྗེས་ལ་དེ་ལ་ཞོ་ཡོད་ད་དེ། ཞོ་ཆུང་ཆུང་ཅིག་འདུག་ཡ་ད་ཁ་ལག་ཟ་རེད་ལོ་རྨོ་མོ། ད་དེ་རིང་ཁ་ལག་ལགས་སི་རེད། ཨ་ནི་འདི་རྗེས་ལ་ཁ་ལག་ནང་ལ་ཟ་ཡ་རེད། དེ་རིང་དགོང་ན་རྨོ་མོ་འབྲས་དཱལ་ཞིམ་པོ་ཞིག་ཟ་ཡ་རེད་ར་རྨོ་མོ། རྨོ་མོ་འབྲས་དཱལ་ཟ་ཡ་རེད་ག་རེ་ཟ་ཡ། ཤ་ཟ་ཡ་པས་འབྲས་དཱལ་ཟ་ཡ་དགོང་དག་ཤ། ཤ་དང་པོ་ཟ་ཡ་པ་ནི། ད་དེ་མན་ངག་ཅིག་དེ་འབྲས་དེ་ད་ཏག་ཏག་ཡོད་ཀྱི་མཁྲེགས་པོ་མི་འཇོག་ཅིག་ར་རྨོ་མོ་ཟ་ཡ་དེ་ཏག་ཏག་ཡོད་ཀྱི། རེད་འགྲོ་རེད་ཤི་ར། ནི་འདི་ནི་ཞོགས་ཀའི་བསྟན་འགྲོ་བ་གི་གསུང་རྒྱུ་དེ་རེད་ད་མདོར་ལྷག་དེ་རེད། འདི་འདྲེར་ཞོགས་ཀའི་ཨོ་སི་དེ་གྲོ་ག་རེ་ཤི་དེ། ཨོ་སི་ཀུ་རེ་ད་བསྟན་འགྲོ་བ་གསུང་རྒྱུ་དེ་ར། བསྟན་འགྲོ་བ་གསུང་རྒྱུ་བྱས་ར། ཨ་ནི་འདི་གཡག་འདི་རྫོགས་ས་དང་ད་འོང་འདི་ན་རུ་སྙིང་རྗེ་འཇམ་སྒྲོལ་གྱི་ཐུག་པ་ཁྱེར་ལས་སོ་ཡ་འོང་དེ། ཏག་ཏག་བསྟན་འགྲོ་བ་ཕོན་ལས་སྐད་དེ། བསྟན་འགྲོ་བ་ཁ་ལ་ཤི་ད། ཨོ་ཨ་ནི་ད་ད་འབྲས་དང་རྨོ་མོ་ཁོ་རང་གཉིས་ད་ནི་ཁ་ལག་ཟ་དེ་ཤི་ར། ཨ་ནི་ཁ་ལག་ཟ་ས་ནི་ཕལ་ཆེར་བིལ་ཚུ་ཁྱེར་ལེན་དུ་ཁོ་རུ་དོ། ཨ་ནི་འདི་ལས་སུ་ལ་དེ་ཚོ་རྩིས་རྒྱག་ཨ་ནི་ང་ཚོ་བཏང་གི་ཡོད་ཀྱི་རེད་བསམ་གྱི་འདུག་ར། དངོས་གནས་ཁོ་ར་རྨོ་མོ་དོ་དངོས་གནས་ཁོ་ར་ཅིག་ང་རང་དོ་ཧང་འདྲ་བ་སོང་ཟེར་ར་ཁ་ཅིག་ད་ད། ད་ལྟ་བུ་འདི་ཅེ་ཀབ་བྱེད་འཇོག་གང་ཙམ་ཁ་ལ་བར་ད། ན་ཚ་ཅི་ཡང་མི་འཇོག་རྐྱང་རྐྱང་ཞིག་ད། ད་ཁ་ཚ་ཨལ་ཊ་ར་སའུན་ཌི་བྱས་རེད་ན་ཚ་མི་འདུག་ཨ་ནི་འདི་རྗེས་ལ་ད་ཨི་ཀོ་ག་རེ་ནས་ཅིག་འདུག་ཧར་ཊ་ག་ཅིག་འདི་བྱེད་ཀྱི་འདུག་ར། ཨལ་ཊ་ར་སའུན་ཌི་གཅིག་པ་འདྲ་བོ་ཅིག་བྱེད་སྟངས་ཅིག་འདུག་འོང་འདི་བྱས་སོ་འདི་ནང་ལོགས་ལ་ན་ཚ་མི་འདུག་ཨ་ནི་དེ་རིང་འདི་ང་ཚོ་གི་བཙོག་པ་ཚོའི་བཙོག་ལམ་གྱི་འདི་ནང་ལོགས་ནས་ལྕགས་འདྲ་བོ་ཅིག་འཇུས་ནང་ལོགས་ལ་ཅིག་ཏིག་འདུག་པའིལ་སི་འདྲ་བོ་དང་ཨ་ནི་འདྲ་བོ་ཅིག་སྡོད་མི་འདུག་ཅེག་བྱེད་འདུག་དེ་འདྲའི་འདྲ་བོ་དང་ཨ་ནི་ཅིག་ཁྲག་དུང་ས་དེ་གོང་དུང་གི་འདི་ན་དུང་ས་འགྲོ་བྱོས་ར་དེ་འདྲའི་ཁ་གྱེས་མི་འདུག་ལོ། ཨ་ནི་ཁ་ཚི་ECG་ར་ག་ར་འོང་འདི་རྒྱ་རེད་འདི་ནང་ལ་མི་འདུག་BP་དང་དེ་ཚོ་དང་པལ་སི་དེ་ཚོ་ལྟ་ཉི་མ་དང་པོ་ལྟ་ག་ལ་འདི་ལྟ་ཉི་མ་གཅིག་ལ་ཚར་གསུམ་བཞི་ཙམ་འདི་འདུག་ར། ནོར་མལ་གཅིག་པ་འགྲོ་བསྡད་རིགས་འདུག་ར། ཨ་ནི་ཁ་ལོ་ད་རྨོ་མོ་ད་ཁྲག་ཉུང་ཉུང་ཅིག་འདུག་འོང་འདི་གཅིག་ཆུ་བོ་ཅིག་ཁྲག་ཉུང་ཉུང་དེ་དྲང་པོ་བཤད་ན་ད་རྨོ་མོ་མོ་རང་མོ་འདྲ་རེད་བསམ་གྱི་འདུག་ཤིང་ཏོག་ད་ག་ཟ་གི་མ་རེད། ཚལ་ལྗང་གུ་རིགས་འདུག་ཅེ་ཟ་གི་མ་ཁ་ལག་ཟ་གི་ར་འབྲས་དང་རྨོ་མོ་གཅིག་པོ་གཅིག་རྐྱང་རེད། གང་ཟག་དབྱེ་བ་དཔེ་ར་བཞག་བཞག་གི་འདུག་མེད་མེད་ལ་ཤ་རེད་རྨོ་མོ་འདུག་ཨ་འདྲེ་འགྲོ་འོང་འདི་ཡི་འདུག་དེ་སི་ད་ཁྲག་ཉུང་འགྲོ་ཡ་ད་དེ་འདྲེ་འགྲོ་ཡིན་གྱི་རེད་བསམ་གི་འདུག་ང་རང་འདུག་ཨ་འདི་ག་ནི་གཅིག་ད་ལོ་ཆེན་པོ་ར། ཨ་ནི་འདི་ག་ནི་རྨོ་མོ་ཁ་ལོ་ད་གཅིག་ན་ཚ་འགྲོ་ཏེ་ཅིག་ན་ར་ན་ཚ་ཀོམ་པོ་ཕི་ལིམ་གཅིག་ཏེ་ཅིག་ན་ར་ན་ཚ་ཀོམ་པོ་ཕི་ལིམ་འགྲོ་ཟ་འདི་བྱེད་བདེ་བོ་འདུག་ཨ་ནི་རོ་ང་རང་གི་མེད་འགྲོ་འགྲོ་བསམ་གི་འདུག་ར། ཨ་ནི་སྤྱི་ཡོངས་ཀྱི་ད་རྨོ་མོ་ལ་ན་ཚ་འགྲོ་འདུག་ཅེས་མི་འདུག་ཁྲག་དང་མ་འདུག་གཞན་པ་ག་གེ་ཅིག་དཀའ་ངལ་མི་འདུག་ར། ཨ་ནི་འདི་ཅིག་འདུག་ཨ་ནི་སེམས་པ་ཡིན་ན་ཅིག་བློ་བདེ་བོ་འགྲོ་བྱུང་སོང་འདུག་ཨ་ནི་ཁ་ཅིག་ན་ང་ཚོ་ཁ་ཚིག་འདི་ཀླད་དང་གཙོ་བོ་དང་ཁྲག་དེ་གི་ལྟ་ཡ་བྱེད་དེ་ཀླད་རེད་འདུག་ཡིན་ན་ད་འདི་མཉམ་དུ་ན་ད་ཅིག་ཅེག་ཨབ་མང་པོ་བྱེད་དུས་ཙམ་པ་ལ་ད་ཡང་ན་ཚ་དེ་ལ་དོན་མི་ཡོང་དྲན་འདུག་ཏིས་སེམས་པ་ལ་དངངས་སྐྲག་འགྲོ་ལས་བྱོས། ཨ་ནི་གཅིན་སྙི་ན་ཚ་འདྲ་བོ་དང་ཁྲག་ཤེད་དང་དེ་འདྲའི་འདྲ་བོ་ད་ཅིག་ལོ་ཆེན་པོ་ར། ཨ་འདྲའི་འདྲ་བོ་ཅིག་སླེབས་མི་ཡོང་དྲན་ཏིས་ཞེས་ཟེར་དོ། ན་ཚ་དེ་ལ་ག་གེ་ཅིག་མི་འདུག་ཅེས་སེམས་ཁྲལ་དགོས་ར་མི་འདུག་ར། འོ་འདི་གཅིག་ལས་ཡིན་ར། ཨ་ནི་གཞན་པ་ཨ་འདྲ་འདྲ་བོ་རེད། ཨ་ནི་ད་ད་ལྟ་འབྲས་རང་ཚོ་ད་འདི་ལ་ཉི་མ་གཉིས་གསུམ་བསྡད་ཤུལ་རིང་ག་འདི་ལ་དོ། དངོས་གནས་ཁོ་ར་འཇམ་སྒྲོལ་མོ་རང་གིས་དོ་དཔེ་ཕན་ཐོགས་བྱུང་སོང་དོ། ག་ཚོད་ང་ཚོ་སླེབས་ནས་བྱས་ནས་དོ་ད་ཅིག་དེ་རིང་བར་ད་ལྟ་བར་དོ་ཚང་མ་དང་མོ་རང་གི་ཤུ་གུ་དང་པོ་སླེབས་དུས་ཤུ་གུ་བཟོ་ཡ་ཌོག་ཊར་ཟེར་ཡ་མ་སྐད་ཁྲིད་ཡ། ཨ་ནི་མོ་རང་དང་འགྲུལ་འགྲུལ་ཕར་འགྲོ་དགོས་ན་ར་ཨ་ནི་གཞན་པ་ལ་ང་འདི་བྱས་ནས་དོ་ཨ་ནི་ཅིག་ཁ་སང་དང་ཁ་ལག་ཁྱེར་ལས་ཡ་ཤིང་ཏོག་དེ་འདྲ་དེ་བྱས་ཡ་འགྲོ་དང་། ད་ཅིག་ཡང་སེ་ཡང་སེ་ཕོན་ལས་མེ་སེ་ཇི་ལས་ར་རྨོ་མོ་ག་འདྲ་འདུག་རོགས་པ་དགོས་དེ་ཅིག་ལ་འདི་འདྲ་ཅིག་དོ། ཧང་སང་གི་ནས་རོགས་པ་ཡག་པོ་བྱས་སོང་། ཨ་ནི་འདི་ཅིག་ནི་འཇམ་སྒྲོལ་ལ་ཐུགས་རྗེ་ཆེ་ལན་ཡིན་ར། ཨ་ནི་རྨོ་མོ་ཡིན་ན་ཡ་ཡོད་དགའ་ཞིང་སྙིང་རྗེ་དོ། ཨ་ནི་དང་པོ་ད་ཧ་གོ་གོ་མ་རམ། འདི་སུ་རེད་ལ་བུ་མོ་དེ་སུ་རེད་ལོ་ལབ་ཡ་ཅོ། ཨ་ནི་འབྲེལ་གྱི་འགྲེལ་བཤད་རྒྱག་ང་ཚོ་ངོ་མ་ཀོ་ལི་གི་ང་ཚོ་སྐུ་ངོ་དགེ་ལེགས་འབྱུང་གནས་ཀྱི་སྤུན་ཀྱག་བུ་མོ་རེད། མོ་དེ་འདྲ་དེ་འདྲ་རེད་ལ་ར། རྨོ་མོ་ཨ་ནི་ལ་རྨོ་མོ་དགའ་ཐག་འགྲོ་ཆེ་ར་སྙིང་རྗེ། ད་ང་ཚོ་སྤུན་ཀྱག་དེ་འདྲ་ནི་ཁ་སྐད་ཅིག་མ་རེད། ཨ་ནི་འདྲ་ཡག་པོ་བྱས་སོང་ནས་འདུག་རྨོ་མོ་དགའ་ཐག་འགྲོ་བྱས་བྱས་བ་ཡ། ཨ་འདྲ་འགྲོ་རེད་དོ། ཨ་ནི་ང་ཚོ་གི་ཁྱེད་རང་གི་བི་ཌི་ཡོ་དེ་ཚོ་ད་བྱམས་སྒྲོལ་གྱི་པཱ་ལགས་མ་ལགས་ཀྱི་རྟག་པར་ལྟ་གོ་རེད་ལོས་འདུག་ར། ཨ་ནི་པཱ་ལགས་མ་ལགས་གཉིས་ཀ་ལ་ཨ་ནི་ཐུགས་རྗེ་ཆེ་ལན། པཱ་ལགས་མ་ལགས་དང་ཨ་ནི་མོ་རང་སྤུན་ཀྱག་ཚང་མ་ལ་ཐུགས་རྗེ་ཆེ་ལན་ཡིན་དོ། ཨ་ནི་ད་དེ་འདྲ་ད་མོ་རང་ཡིན་ན་ད་ཅིག་རྒན་གོག་དང་དེ་ཚོ་ལ་དགའ་བོ་བྱས་ཨ་ནི་རོགས་པ་བྱས་དེ་ཚོ་དཔེ་དགའ་བོ་འདུག་ར། ཨ་ནི་དེ་ཚོ་ཚང་མ་ད་ད་ཅིག་ཕ་མ་གི་ད་བསླབ་བྱ་དང་ཕ་མ་གི་གོམས་གཤིས་ལ་ལྟ་ནས་ར་ད་མོ་རང་དེ་འདྲའི་ཆ་འཇོག་གི་རེད་དོ། ཨ་ནི་དེ་འདྲའི་སོང་ཙང་ཨ་ནི་ད་དེ་ཚོ་ཚང་ཚང་ཅིག་ད་ཕ་མ་གཉིས་བཀའ་དྲིན་དང་ད་ཅིག་ཁོར་ཡུག་དེ་ལ་རག་ལས་ར་ད། ཁོར་ཡུག་ཡག་པོ་ཅིག་ལ་ད་མོ་རང་གི་འདུག་སྐྲུན་མཐུན་འགྱུར་ཅིག་ར། འོན་ཏེ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་གཞན་པ་ཨ་འདྲ་འགྲོ་རེད། ཨ་ནི་ད་དེ་ལ་དྲང་པོ་ཞིག་དཀའ་ངལ་འགྲོ་ཁྱད་འཕྲད་མ་སོང་། ཨ་ནི་ཁ་ལག་དེ་ཚོ་དྲང་པོ་ཞིག་འདི་ལ་མེད་ན་ར་ནང་ནས་བཟོས་ཁྱེར་ལས་ཕ་གི་ནང་ནས་བཟོས་ནི་བསྟན་འགྲོ་ག་ཡོད་དོ། ཨ་ནི་བསྟན་འགྲོ་ག་ནི་དྲང་པོ་ཞིག་མོ་ལ་ཨ་འདྲ་བརྩེ་བ་ཡོད་དོ། མོ་རང་དོ། མོ་རང་ལས་ཀ་ཚོ་འཇོན་པོ་ཡོད་རེད། ཨ་ནི་དེ་ག་ནི་ཁ་ལག་ཚོ་གང་ཚ་བཟོས། ཨ་ནི་ཞོགས་ཀས་སྔ་པོ་ནས་ཡར་ལངས་བག་ལེབ་བཟོས། གྲོ་ཐུག་ཚོ་བསྐོལ། ཨ་ནི་བྱས་བྱས་དོ། ཨ་ནི་གཅིག་དེ་བ་ལ་དོ་དཀའ་ངལ་འགྲོ་ཁྱད་འཕྲད་མ་སོང་དོ། དཔེ་སྐྱིད་པོ་བྱུང་སོང་དོ། ཉི་མ་གཉིས་ཉི་མ་གཉིས་ད་མཚན་གཉིས་སྨན་ཁང་བསྡད་རེད་ད་ག་ཡིན་ན་ཨ་འདྲ་འགྲོ་གཅིག་ཁ་ལོ་དཀའ་ངལ་འགྲོ་གཅིག་ཁྱད་འཕྲད་མ་སོང་དོ། འོ་ཨ་འདྲ་འགྲོ་གཅིག་བྱས་ར། ཨ་ནི་རྨོ་མོ་ཡིན་ན་ད་གཅིག་ད་རྨོ་མོ་ད་ད་ལྟ་བར་སྨན་ཁང་འདི་ན་ཁྱད་ཉིན་ཉིན་ཡོད་མ་ར་ཡ། འོ་འདི་གི་ད་དུ་བ་ལ་དེ་བསྡད་ར། ད་དུས་ཚོད་འགྲོ་ཡ་མི་འགྱུར་རོ། རྨོ་མོ་མཐོང་གི་ཡོད་ཟེར་ར། ད་སྙིང་རྗེ། མ་གཏོགས་གཞན་པ་ཨ་འདྲ་འགྲོ་དཀའ་ངལ་འགྲོ་ཅི་ཡང་མི་འདུག་ར། ད་གཞན་པ་ཨ་འདྲ་འགྲོ་རེད། ད་རྨོ་མོ་ད་རྟག་པར་ད་དེ་རེད། ད་སྙིང་རྗེ། ད་འགྲོ་སོང་ཆེན་པོ་འགྲོ་གི་འདུག་འགྲོ་སོང་ཆེན་པོ་འགྲོ་གི་འདུག་ལབ་ཡ་ད། ད་དེ་འདྲ་འགྲོ་ད་སྙིང་རྗེ། ད་རྒན་གོག་ལབ་ཡ་ད། རྒན་གོག་ཚ་ཚ་ཨ་འདྲ་འགྲོ་གི་རེད་ད་ཡ་སྙིང་རྗེ། འོང་དེ་ལབ་དེ་འགྲོ། ཨ་ནི་ཏིས་ཏིས་སྨན་དེ་ཚོ་ཁྱེར་ལེགས་ད། ད་རྒྱ་གར་ཚོ་མ་ལབ་ན་འགྲིག་དང་ཚོ་རྨོ་མོ་རྫུན་མ་བཤད་གི་འདུག་ར། རྒྱ་གར་སུ་དེ་སྨན་སྐྱེལ་ག་སླེབས་དེ་ཅི་ར་སྒོར་མོ་1000་འགྲོ་སོང་། 2000་རེད་ཤག་སྒོར་མོ་500་འགྲོ་སོང་ལ། ཨ་མ་གོང་ཆེ་བ་ལ་ད་ང་ཅོ་ཅོ་ལ་པེ་ཤ་བསྐུར་ད་ལན་ཡིན་འགྲོ་ལས་ཅོ། ད་ཅོ་ཅོ་ལ་ན་ད་མོ་རང་ག་གི་རྨོ་མོ་ག་གི་སྤུ་གུ་རུ་ད་གྲྭ་པ་ལ་ས་སྐྱ་གོང་མ་ལ་ཡོད་ར། ངས་ལབ་གི་ཡོད་རྨོ་མོ་ལ་ད་སྐུ་ཞབས་ག་གི་གྲྭ་པ་པེ་ཤ་ག་གི་ཟ་ཡ་ཡོད་མ་རེད་ད་ལས། སྐུ་ཞབས་ག་གི་པེ་ཤ་ཟ་ཡ་ཡོད་མ་རེད་ད་སྐོར་ད་ལབ་གི་ཡོད་ད། ག་ཚོད་གྲྭ་པ་པེ་ཤ་ལབ་ཡ་དེ་ཚོ་དྲང་པོ་བྱས་ན་ང་ཚོས་ཡར་ཕུལ་དུས་ཙམ་པ་ང་ཚོ་ག་རེ་བྱས་ནས་ཕུལ་བ་རེད། གཅིག་སོ་སོ་ལ་ཨ་ནི་དཀའ་ལས་དང་དཀའ་ངལ་དང་དེ་ཚོ་ནི་བྲལ་ཐབས་ཀྱི་ཆེད་དུ་ད་གཅིག་ང་ཚོ་ཕར་ཕུལ་དེ་གཅིག་པོ་ར། དེ་གཅིག་ངས་སྐོར་རེད། ཨ་ནི་མ་སློང་ཨ་ལབ་ཀྱི་ཡོད་ར་རྨོ་མོ་ལ་ད། ཨ་སྙིང་རྗེ་རྨོ་མོ་གིས་ད་ཁྱེད་གཉིས་སྙིང་རྗེ་ཁྱེད་གཉིས་འགྲོ་སོང་ཆེན་པོ་འགྲོ་གི་འདུག་འགྲོ་ལབ་ཡ་བྱས་པ་ཡིན་ན་ང་ཚོ་འགྲོ་སོང་དང་ཁ་ཁྱད་ཀྱི་མི་འདུག་ར། ནི་མེན་གཙོ་བོ་དང་རྨོ་མོ་མོ་རང་དང་གཅིག་བདེ་བོ་ཐང་པོ་བྱས་ཨ་ནི་གཅིག་སྐྱིད་པོ་ཞིག་བྱུང་ན་བསམ་གྱི་འདུག་ར། འོ་འདི་མ་གཏོགས་གཞན་པ་ཨ་འདི་རོ་པེ་ཤ་ཚོ་ད་དྲང་པོ་བཤད་ན་ཉི་མ་གཅིག་ཚུར་སླེབས་ཉི་མ་གཅིག་ཕར་འགྲོ་གི་རེད། ཤི་དུས་ཙམ་པ་པེ་ཤ་ཁྱད་ནི་ཡོད་མ་རེད་དོ། བདེ་བའི་རིགས་འདི་ལ་སོ་སོ་གི་བེད་སྤྱོད་ཡག་པོ་བཏང་ཐུབ་ན་རང་ག་རང་གི་འགྲིག་གོ་རེད་བསམ་གི་འདུག་ར། ནི་རྨོ་མོ་འགྲོ་ད་འདྲེ་འགྲོ་ཆ་བཞག་ན་ད་ཆུང་ཆུང་ནས་ད་རྨོ་མོ་ལྟ་རྟོག་བྱས་ནས་ཡར་ལེན་འཇོག་དེ་འདྲ་རེད་དོ། འདི་ཉིད་ནི་འདྲེ་རིགས་ན་རྨོ་མོ་ལ་ཡ་ཡི་བརྩེ་བ་ཡོད་རེད། རྨོ་མོ་ཡིན་ན་འདྲེ་ལ་ཡ་ཡི་བརྩེ་བ་ཡོད་རེད་སྙིང་རྗེ་དོ། འདི་གིས་ནི་གཅིག་ཨ་འདྲེ་འགྲོ་འགྲོ་སོང་འགྲོ་ད་དེ་ཚོ་ལ་དྲང་པོ་བཤད་ན་ཕངས་གི་མི་འདུག་ཇོ་རུང་ད་ཁྱད་ཀྱི་མི་འདུག་ར། ཨ་འདྲེ་འགྲོ་རེད། ད་སྐད་ཆ་མང་པོ་འགྲོ་ཆགས་ས་ནི་ད་ང་ཚོ་མེ་སོར་སླེབས་ནས་ད་ཅིག་ལས་ཀ་ཚོ་དོན་དག་ཡག་པོ་བསྒྲུབས་སོང་། ད་གང་ལྟར་མ་ད་ང་ཚོ་གི་ད་ཅིག་ནམ་རྒྱུན་ན་ད་ཅིག་ན་ཚ་ཏོག་ཙིག་འདི་ཟུག་རྒྱག་གི་འདུག་ལ་འདི་སྨན་འགྲོ་སྐད་གྲགས་འགྲོ་བར་ད་འདི་སླེབས་ར་ད་མཉམ་དུ་ད་ན་ཚ་མང་པོ་མཉམ་དུ་ཁོང་ཚོ་ཅེག་བྱེད་ཀྱི་འདུག་ཅེག་བྱེད་དུས་ཙམ་པ་ལ་བློ་བདེ་བོ་དཔེ་ཆགས་སོང་། དྲང་པོ་བཤད་ན་ད་ཅིག་རྨོ་མོ་ད་གཟུགས་པོ་ལ་ད་ཅིག་ན་ཚ་མི་འདུག་ད་ག་གེ་འདི་མི་འདུག་ལ་འདུག་སོ་སོ་གི་ད་ཅིག་བློ་བདེ་བོ་དང་ཨ་འདྲེ་འདྲ་བོ་ཆགས་སོང་ལ་ད། རྣམ་པ་ཚོ་ད་ང་ཚོ་གི་ད་བརྙན་ཐུང་ལྟ་མཁན་བྱས་རྨོ་མོ་ལ་དཔེ་དགའ་མིན་བྱེད་མཁན་དེ་མང་པོ་འདུག་ང་འདི་ཚང་མ་ལ་ད་ཨ་ནི་རྨོ་མོ་བདེ་བོ་ཐང་པོ་རེད། ཨ་ནི་རྣམ་པ་ཚོ་སེམས་ཁྲལ་བྱེད་དགོས་མི་འདུག་དང་པོ་ཁྲག་བླུགས་འདུག་ཨ་ནི་3.3་ག་ཚོད་ནས་གཅིག་འདུག་ཁྲག་འདུག་འོ་འདི་བླུགས་ཡོད་རེད། འདི་གི་ལ་དེ་རིང་ཡང་མགོ་ནས་ཁྲག་ག་ཅིག་ཨའི་རོན་ག་རེ་ནས་གཅིག་འདུག་འོ་འདི་འདྲ་རོ་ཅིག་བཏང་སོང་ར། IV་རོ་ཅིག་བཏང་བྱས་སོང་ར། འདི་ནི་ད་གང་ལྟར་མ་ད་རྨོ་མོ་བདེ་བོ་ཐང་པོ་ཅིག་ནི་རེད་དེ། ད་དེ་ན་ཁ་ལག་ཟ་ཚར་ས་ཁོ་རང་ཉིད་ད་ར་རྨོ་མོ། ད་རྨོ་མོ་བདེ་བོ་ཐང་པོ་ར་རྨོ་མོ། བདེ་བོ་ཐང་པོ་ཡིན། ཨ་ནི་རྨོ་མོ་ལ་ཁྱེད་ལ་ཡ་ཡོད་རྨོ་མོ་དགའ་བོ་རྨོ་མོ་ལ་དགའ་བོ་བྱེད་མཁན་དེ་ནི་འདུག་རྨོ་མོ་ག་འདྲས་འདུག་བདེ་བོ་བདེ་འགྲོ་ལབ་མཁན་མི་མང་པོ་འདུག་ར། བདེ་བོ་འདུག་ལབ་ཐུགས་རྗེ་ཆེ། རྨོ་མོ་ཡང་སྐད་ཆ་བཤད་ཤེས་ཀྱི་མ་རེད་ད། ཡང་དེ་ལས་སྙིང་རྗེ། དེ་རིང་ཁ་ལག་ཞིམ་པོ་བྱུང་ཟེར་རྨོ་མོ། དེ་རིང་རྨོ་མོ་ཁ་ལག་ཡག་པོ་ཟ་ཟེར། ཨ་རྨོ་མོ། དེ་རིང་ཁ་ལག་ཞིམ་པོ་འདུག་མང་ཤོས་ག་རེ་ཟ་ཡིན་དེ་རིང་ཁ་ལག་ནང་ལོགས་ནས། ཨ་རྨོ་མོ། འབྲས། འབྲས་ཟ་ཡིན་པས། པད་མ་དང་བཀྲ་ཤིས་གཉིས་ཀྱིས་ང་གཡོག་པོ་ཡག་པོ་བྱུང་སོང་ཐུགས་རྗེ་ཆེ། སྙིང་རྗེ། ཌྲེ་གོན་ཕུ་རུ་ཊི་ཌྲེ་གོན་དང་ཉོ་ནས་ཁྱེར་སླེབས་ཡོད། ཡ་ཡ། ཨོ་ཁེ། རྣམ་པ་ཚོ་ནི་རྗེས་ལ་སྟོན་གྱི་སྟོན་ཆེ་བ་ར། ད་དེ་ད་ཌི་ཅར་ཇི་འདྲ་ར་རྨོ་མོ། ད་རྨོ་མོ་ཕྱུ་པ་གྱོན་དེ་བཤད་ནི། ད་གིན་ནི་ཀུ་དེ་ཌི་ཅར་ཇི། རྨོ་མོ་ད་གིན་ནི་ཀུ་དེ་ད་བཏང་ཡ་མི་འདུག་བཏང་ཡ་མི་འདུག་ལ། ད་འགྲོ་ཡ་ར་རྨོ་མོ། ད་ང་ཚོ་གོལ་འགྲོ་ཡ་རེད། རྨོ་མོ། གོལ་འགྲོ་ཡ་རྨོ་མོ། ད་འགྲོ་ཡ་གོལ་འགྲོ་ཡ་རེད། དེ་འགྲོ་ནང་རེད། དེ་རིང་ཉི་མ་གཅིག་འཚང་ཁ་རྒྱག་ཡ་རེད། ནང་གཅིག་སྐྱོ་འདུག་ལགས་སོ། ད་ད་ལྟ་ཌོག་ཊར་སླེབས་སོང་། ང་ཌོག་ཊར་རྒན་པ་དེ་ད་སླེབས་མ་སོང་། དེ་ལས་ཆུང་བ་ཌོག་ཊར་ཨེ་སི་སི་ཊེན་ཊི། ད་ལྟ་ཌོག་ཊར་འདི་བྱེད་ཀྱི་འདུག་ཁོང་ཚོ་དེ། ཟླ་བ་ལྔ་དྲུག་ལྔ་དྲུག་དེ་ནས་ལས་ཀ་འགྲོ་བྱེད། འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ འོང་དེ་རེད་ས། ད་དེ་འདྲ་ཌོག་ཊར་གྱིས་ཨ་ནི་ལབ་སོང་ས། ད་ཌི་ཅར་ཇི་བཏང་ན་འགྲིག་རེད། ཨ་ནི་རི་པོར་ཊི་གང་ལྟར་ལྟ་འདུག་ཟེར་དོ། ལྟ་སོང་ལ་ཟེར་དོ། ཨ་ནི་ད་ཌི་ཅར་ཇི་བཏང་ན་འགྲིག་རེད་ཟེར་བ། ད་དེ་འདྲ་ཆུ་ཚོད་5་དང་ཕྱེད་ཀ་ལོ་ཟིན་འདུག་ད་འགྲོ་ཡ་རེད་དེ། ད་ང་ཚོ་ཅ་ལག་ཚོ་པེག་བྱེད། ཨ་ནི་ད་ཐོན་འགྲོ་ཡ་རེད། ད་དེ་ད་རྨོ་མོ་ད་དགའ་ཐག་ཆོད་ཤག་སྙིང་རྗེ། འགྲོ་ཡ་རེད་ལ་རེད། ད་དེ་ད་རྨོ་མོ་འདི་ཕུད་རོགས་མ་བྱས་ན་དཀའ་ངལ་འཕྲད་དེ་རེད་ད། འདི་ཕུད་ད། འདི་ཕུད་ད། འདི་ཕུད་ད་ལ་འདི་དེ་འདྲ་ཁོང་ཚོ་ལ་ག་འགྲོ་ཡིན་པ། ཨ་ནི་ཌི་ཅར་ཇི་འདི་བེད་འདི་ཆགས་ཚར་སོང་ན་ཨ་ནི་ཕུད་དགོས་ལ་ཟེར། དེ་སྔོན་ལ་ཨ་ནི་ཌི་ཅར་ཇི་འདི་མ་བྱེད་སྔོན་ལ་དོ། ཨ་ནི་རོ་ཁ་ཤས་ཅིག་དོ། ཨ་ནི་ཡང་ཐོབ་ལ་ཨི་མར་ཇེན་སི་འགྲོ་ཆགས་དེ་འདྲ་ཅིག་ཡང་འདི་པུ་ར་མགོ་ནས་ག་སྨན་དེ་འདྲ་བཏང་དེ་འདྲ་བྱེད་འོ་ཁྱི་གི་ལུས་ཟེར། ད་དེ་ཡི་ཌི་ཅར་ཇི་པུ་ར་ཀམ་པི་ལིཊ་ཆགས་སོང་ན་ར་ཨ་ནི་འདི་བྱེད་དགོས་ལ་ཟེར། ད་དེ་ཁོ་རང་ཚོ་རུ་ལིང་འགྲོ་གི་ར། དེ་ལ་ང་ཚོ་ཁས་ལེན་ཡོད་མ་རེད་ར། འོ་འདི་ད་ཨ་འདྲ་འགྲོ་རེད། ད་ཅ་ལག་ཚོ་པེག་བྱེད་ང་ཚོ་ཐོན་འགྲོ་ཡིན་ར། ད་དེ། བྱམས་སྒྲོལ་ལས་བྱམས་སྒྲོལ་བི་ལོག་སྙིང་རྗེ། ད་མོ་རེད། ད་ཁ་ཚིག་སི་ཊར་ཊིང་ནས་ཀྱི་ནང་ད་ང་ཚོ་ལ་རོགས་པ་བྱེད་ཅིང་བསྡད་དེ་རེད་ད། དེ་རིང་འདི་ལས་ཀ་ག་རེ་ཐུབ། ལས་ཀ་ཡོད་ཀྱི་ཡོད་ཀྱི་ད། ལས་ཀ་དེ་ནི་ཚ་ཚ་ཟེར་ར། ཆུ་ཚོད་5་པ་ཚར་ར་དེ་མོ་ལས་ཀ། ཨ་ནི་རྨོ་མོ། ག་འདྲ་འདུག་ད། ཨ་ནི། རྨོ་མོ་ཨ་ཅག་ལ་ག་རེ་ལབ་ཡིན་ད། ཨ་ནི། རེད། ད་དེ་རིང་ད་ལགས་རེད། ད་ང་ཚོ་ཐོན་འགྲོ་ར་རྨོ་མོ། ང་ཚོ་འགྲོ་ཡི་མི་འདུག་ང་ཚོ་ཕྱི་རུ་ཀ་ལ། སྐར་མ་15་འགོར་གི་འདུག་པ། ཁ་ཆེ། སྐར་མ་15་འགོར། ཨ་ནི་དེ་ནི་མ་ལྟ་གི་འདུག་པ། དང་པོ་འདི་བཀོག་རོགས་མ་བྱེད་མྱངས་ས། དང་པོ་འདི་བཀོག་རོགས་མ་བྱེད། ཨོ། ད་ནི་བཀོག་མ་ལོ་འདི། འདི་ག་དུས་བཀོག་ལ་བིལ་སྤྲད་ས་ར་ཚང་མ་ཅི་ལྟར་ཤི་ན་བཀོག་རེད་ཡ། འདི་ན་རེད་ན་ང་ཚང་མ་འགྲོ་སྟངས་མི་འདུག་དངུལ་མ་རེད་འདི་བཀོག་མ་རེད་གོ་བ་མོ། དེ་ཨ་བི་ལ། ཡ། ད་ང་ཚོ་འགྲོ་གི་ཡོད་རེད་དེ། ད་ཌི་ཅར་ཇི་ཐོན་སོང་། འདིར་དེ་འདིར་སྨན་ཁང་དུག་ལོག་རང་འཇགས་གྱོན་དེ་ཞིག་ད། སི་སི་ཊར་གོ་དེ། ང་ཚོ་སི་སི་ཊར་དེ། Okay, sister. Thank you so much. ང་ཚོ་སི་སི་ཊར་མོ་རང་དོ་སི་ཊར་ཊིང་ནས། Thank you so much. ང་ཚོ་རུམ་དེར་ཞིག་ར། ད་དེ་ཡི་རུམ་ནང་ལོགས་ལ་དོ། ཡ་སྤུ་གུ་སྐྱེ་འགྱོ་ཅིག་ཕེ་མི་ལི་ཅིག་ལས་རེ་བཞག་དེ་ལ་དོ། Okay, thank you. ད་ཕའི་ནལ་ར་སི་ད་དེ་དོ། ད་རྨོ་མོ་ད་དགའ་ཐག་ཆོད་ཆེ་དེ་དོ། རྨོ་མོ་ཞེ་སྡང་དེ། ད་རྨོ་མོ་དགའ་ཐག་ཆོད་ར། ཚང་མ་ལ་བའི་བའི་ལ་འགྲོ་དེ་ཞིག་ད་དོ། རྨོ་མོ། ད་ག་འདྲ་འདུག་ད་སྐྱིད་པོ་དེ། ཡ། དངོས་གནས་ཁོ་ར་ད་ལན་འཇམ་འགྲོ་ལོས་ར། དངོས་གནས་ཁོ་ར་ང་ཚོ་དཀའ་ངལ་འཕྲད་མ་སོང་ད་དོ། ཁྱོད་དངོས་གནས་ནས་དཀའ་ངལ་ཁྱད་འཕྲད་མ་སོང་དོ། མོ་ཡོད་ར་འདྲེ། ཨོ། རེད་འགྲོ་རེད། ཨ་ནི། ག་རེ། ལགས་སོ། ཨ་ནི། ད་ང་ཚོ་ལོག་འགྲོ་ཡ་ད། ཨ་ནི་ད་དེ་འདྲ་དེ་ན་ལ་སྨན་ཅིག་ཉོ་དགོས་འདུག་སྨན་དེ་ཉོས། ཨ་ནི་ང་ཚོ་འགྲོ་ཡ། སྨན་ད་དེ་ད་ག་རང་ཉོས་ཀྱང་གོང་ཁྱད་པར་ཁ་བ་ཡོད་མ་རེད། ལས་སླ་ཡ་འདུག་ད། སྨན་དེ་ཉོས། ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན་ད་ནི་ད། སྨན་ཟ་དགོས་འདུག་ད་ལོ་མང་། སྨན་གཅིག་ཉོས་ལྷག་ཡོད་པ། ཨོ་སྨན་གཅིག་ཉོས་ལྷག་སྨན་གཅིག་མ་རེད་ད། སྨན་གཉིས་རེད་གསུམ་རེད་གཅིག་ད། སྨན་འདི་རེད་ཐུབ་ཆུན་འདུག་ད། ཨོ། ད་རང་ཉོས་མ་འོག་ལ་ཉོས། ར། རེད། ཨ་འདྲས་འགྲོ་རེད་ཞུ་དོ། ཨ་ནི་རྗེས་སུ་ད་ང་ཚོ་དེ་ཐོག་རྩེག་5་པ་ལ་རེད། ཐོག་རྩེག་5་པ་ག་ལ་དོ། ཐོག་རྩེག་5་པ་ག་ལ་ད་འདི་ལ་འདི་འདུག་ག་རེ་ཟ། ཀོ་ཧྥི་ཤོབ་འགྲོ་གི་འདུག་ར། ཀེ་ཧྥེ་འགྲོ་གི་འདུག་ཨ་ནི་འདི་ལ་ལིཕ་ཡོད་དོ། དེ་ནས་ང་ཚོ་ཡན་དེ་ནས་ཕར་སྨན་ཉོ་ག་འགྲོ་གོ་རོགས་འདི་དེ་ནས་ཕར་འགྲོ་འདི་ཡོད་དོ། ཨ་ནི་བིལ་ཀའུན་ཊར་དེ་ལ་འདུག་ད་ག་རང་དེ་ལ་འདུག་ད། དེ་ནང་ལོགས་ལ་རེད་ཤག་ང་ཚོ་བིལ་དེ་ན་ལེན་འོང་། ཨོ་འདི་ལ་རེད་ཤག་ད། དེ་བྱས་ཨ་ནི་བར་ཐོག་ཁ་དང་ཐོག་རྩེག་5་པ་བསྡད་ཡིན་ན་ར། ད་ག་རང་འདི་སྨན་དེ་ཚོ་ད་ག་རང་ལེན་ས་འདུག་འོག་ལ་འགྲོ་གི་མི་འདུག་ད་དེ། ད་ག་རང་ལེན་འདུག་ར། ཨ་ནི་དེ་ནི་མར་ལིཕ་འདུག་འགྲོ་ས་འདུག་ར། ད་དེ་འདྲ་རྨོ་མོ་ལ་དེ་རྨོ་མོ་ལ་སྨན་ཅིག་ལེན་དགོས་གོ་ད་དེ་ལེན་ང་འགྲོ་ཡོད་ད་འདྲ། ད་སུ་རྒྱག་མི་དེ་རྨོ་མོ། ད་རྨོ་མོ། ཨ་ལེ་ལེ་རྨོ་མོ་དེ་ཏིས་དེ། ང་ཚོ་སྨན་ཉོ་ནི་ལོ། དེ་ང་ཚོ་ལིབ་ན་བཏང་མ་སོང་དོ། མི་གཉིས་མི་དེ་མེད་ལ་ཟེར་ནི་ངའི་རྨོ་མོ་དང་བྱམས་སྒྲོན། ཁོ་རང་གཉིས་དང་དེ་ལིབ་ན་སླེབས་རེད། ད་རྨོ་མོ་ཐང་ཐང་ཐང་འགྲོ་འདུག་ད། ཐེང་ཀྱུ་ལའོ་མ་ཁ་ཅིག་ལ་ད་ང་གཉིས་ལིབ་ན་ཐར་ཡོད་མ་ར་འོ་འདི་གི་ལའོ་ད་རྨོ་མོ། ཡ་དེ་སྨན་ལེན་ས་ཨ་ལེ་ལེ་སྨན་ལེན་ས་ད་ག་རང་ཡོད་ར། ལགས་སོ། ད་ང་ཚོ་དེ་ཐ་མ་ཐ་ཆུ་ཆང་ཚང་གི་ཚར་སོང་ར། ཨ་ནི་JSS་ཁ་ཅིག་ཨ་ནི་སྨན་ཁང་ད་དེ་འདྲའི་འགྲོ་རྒྱུ་རེད་ད་དོ། ད་འདིའི་སྐོར་ལ་རྗེས་ལ་རྣམ་པ་ཚོ་ལ་ཡང་ངས་འགྲེལ་བཤད་ཅིག་རྒྱག་འོ་ར། དེ་ལ་ག་རེ་ག་རེ་འདུག་ག་འདྲ་ག་འདྲ་བྱེད་དགོས་རེད་དོ། ཨ་ནི་ད་དེ་ད་ལོག་འགྲོ་གི་ཡོད་སྙིང་རྗེ། སི་ཊར་ཊིང་ལ་ཚུར་སླེབས་དུས་ང་ཚོ་ལ་ད་ཁ་ལོ་ད། རོགས་པ་བྱེད་མཁན་འཇམ་སྒྲོལ་མོ་རང་རེད་དོ། འཇམ་སྒྲོལ་ལ་རང་ག་རེ་ཡིན་ན་སུ་ཡིན་ན་བསམ་དགོས་ཀྱི་འགྲོ། འཇམ་དབྱངས་སྒྲོལ་མ་རེད་ད། འཇམ་སྒྲོལ་ལ་མོ་རང་ག་ཅི་ད་ཅེ་ནལ་ག་ཅི་མིང་རེད་དོ། ཨ་ནི་མོ་སྤྱིར་བཏང་གི་ད་རྣམ་པ་ཚོ་མང་ཆེ་ངོ་ཤེས་ཀྱི་འདུག་མོ་ཡིན་ན་ད་ཅིག་སྔོན་མ་ནས་ད་བོད་ཡིག་ག་ཅི་དེབ་གསུམ་རེ་ཅིག་མོ་རང་བཏོན་ཚར་འཇོག་དེ་འདུག་ཟེར་ཞིག་དོ། ཨ་ནི་ང་ཁ་སང་ང་དེ་གཞི་ནས་ཧ་གོ་ས་ཡ་ཁ་སང་། ཨ་ནི་རོགས་རེ་ཤག་ལོ་ཆུང་ཆུང་བྱས་ཨ་ནི་གཞན་པ་ལ་རོགས་པ་བྱས་ལ་དཔེ་དགའ་བོ་བྱས་ཨ་ནི་ཅིག་སོ་སོ་རིག་གཞུང་དང་དེ་ཚོ་ལ་དོ་སྣང་ཡོད་རྒྱུ་བྱས་ལ་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ད། འདི་ད་ང་ཚོ་ལོག་འགྲོ་ད། ད་དེ་ཕལ་ཆེར་བི་ཌིའོ་མཐའ་མ་རེད། ད་དེ་སྨན་ཁང་གི་ཅིག་བི་ཌིའོ་མཐའ་མ་འགྲོ་ད་དེ་རེད། ག་འདྲ་ཁྲིད་ལས་དེ་ཡིན་རྗེས། ཡ་ཡ་འཇམ་སྒྲོལ། Thank you so much. ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། དངོས་གནས་ཁོ་རང་དོ། ཐུགས་རྗེ་གནང་། དཔེ་ཕན་ཐོགས་སོང་། འཇམ་སྒྲོལ་དངོས་གནས་ཁོ་རང་དོ། བཀའ་དྲིན་ཆེ། འཇམ་སྒྲོལ་གོ་དེ་ནི་མ་ཕྱི་ལོགས་འགྲོ་འགྲོ་གོ་ར། ཕྱི་ལོགས་འགྲོ་འགྲོ་མ་ར། ཨ་ལེ་ལེ་ལེ། ཡ་ད་འདྲེན་འདི་སྨན་ཁང་ང་དུག་ལོག་རང་ཅག་གྱོན་ལེར་དོ། སྙིང་རྗེ། དྲག་སུ་རེད་ལེར། ལགས་སོ། ཨ་ནི་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ད་ནི་སྨན་ཁང་ལ་རྨོ་མོ་ད་མཚན་གཉིས་དང་ཉིན་གསུམ་འདྲ་བོ་རེད་དོ། དེ་རིང་བརྩིས་ན་དོ། ཨ་ནི་འདི་ལ་འདི་རེད། ཨ་ནི་འདིའི་རིང་འདི་ལ་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རོགས་པ་ཚོ་དཔེ་ཡག་པོ་རག་སོང་ར། ཨ་ནི་ཚང་མ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དམིགས་བསལ་གྱི་འཇམ་སྒྲོལ་ལ་ཐུགས་རྗེ་ཆེ། འཇམ་སྒྲོལ་དང་འཇམ་སྒྲོལ་ནང་མི་པཱ་ལགས་མ་ལགས་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་དོ། ཡ་ཡ། ད་ང་ཚོ་དེ་ཨོ་ཊོ་ནང་འཛུལ། ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་བཱའི་བཱའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།